མ་སངས་རྒྱས་ཡིན་པ་ངོ་མ་ཤེས། གདམས་ངག་བདུད་རྩི་ཡིན་པ་དོན་མ་རྟོགས། བླ་མ་སྐུར་པ་བཏབ་པ་མཐོལ་ལོ་བཤགས། རང་སེམས་སངས་རྒྱས་ཡིན་པ་ངོ་མ་ཤེས། རྣམ་རྟོག་ཆོས་སྐུ་ཡིན་པ་དོན་མ་རྟོགས། རང་སེམས་ཁེར་འདུག་ཆུང་བ་མཐོལ་ལོ་བཤགས། རང་ལུས་ལྷ་ཁང་ཡིན་པ་ངོ་མ་ཤེས། དཀྱིལ་འཁོར་ལུས་ལ་ཚང་བ་དོན་མ་རྟོགས། རང་ལུས་ཐ་མལ་བཞག་པ་མཐོལ་ལོ་བཤགས། མཆེད་གྲོགས་སློབ་དཔོན་ཡིན་པ་ངོ་མ་ཤེས། དམ་ཚིག་འབྲལ་མེད་ཡིན་པ་དོན་མ་རྟོགས། གྲོགས་ལ་འགྲན་སེམས་བྱེད་པ་མཐོལ་ལོ་བཤགས། ཟས་ནོར་སྒྱུ་མ་ཡིན་པ་ངོ་མ་ཤེས། བསོད་ནམས་ཟད་རྒྱུ་ཡིན་པ་དོན་མ་རྟོགས། ནོར་ལ་སེར་སྣ་བྱེད་པ་མཐོལ་ལོ་བཤགས། གནས་ཁང་གཡར་པོ་ཡིན་པ་ངོ་མ་ཤེས། བརྩིགས་ནས་བཤིག་རྒྱུ་ཡིན་པ་དོན་མ་རྟོགས། གནས་ཁང་བདག་འཛིན་བྱེད་པ་མཐོལ་ལོ་བཤགས། འགྲོ་འདི་འཁོར་བ་ཡིན་པ་ངོ་མ་ཤེས། ལས་སྒྲིབ་ཞོར་ལས་བྱུང་བ་དོན་མ་རྟོགས། འགྲོ་འདུག་ལོགས་སུ་ཤོར་བ་མཐོལ་ལོ་བཤགས། ཤི་བ་ཐག་ཆོད་ཡིན་པ་ངོ་མ་ཤེས། མི་ཚེ་སྟོང་ཟད་ཡིན་པ་དོན་མ་རྟོགས། ཆེ་ལ་ཆེ་ཤེས་བྱེད་པ་མཐོལ་ལོ་བཤགས། ཨོཾ་རྡོ་རྗེ་སྐུ་ཡི་དམ་ཚིག་ཉམས་པ་མཐོལ་ལོ་བཤགས། ཨཱཿ་པདྨ་གསུང་གི་དམ་ཚིག་ཉམས་པ་མཐོལ་ལོ་བཤགས། ཧཱུྃ་ཡང་དག་ཐུགས་ཀྱི་དམ་ཚིག་ཉམས་པ་མཐོལ་ལོ་བཤགས། རིན་ཆེ་བའི་སྐུ་གསུང་ཐུགས་ཀྱི་དམ་ཚིག་ཉམས་པ་མཐོལ་ལོ་བཤགས།